ཡ་ད་ང་ཚོ་འདི་ནི་མ་རེད་དོ། ཁ་ཅིག་འདི་ལ་བརྟེན་ནས་སློབ་དཔོན་ཡིད་ཆོས་སྐུ་ཡི་ཕྲིན་ལས་དོན་70་ཡི་ཐ་མ་ཞིག་ཟེར་བ་མ་དག་པ་སྟེ། འགྲེལ་པར་སེམས་བསྐྱེད་པ་དང་པོ་དང་ཐ་མ་ཡི་ལས་བསྟན་པའི་གོ་རིམ་བསྟན་པའི་རིམ་པས་ལྷག་མ་འབའ་ཞིག་ཚིག་གི་དོན་རྣམས་ཀྱི་གོ་རིམ་ཀྱང་ཁོང་དུ་ཆུད་པར་བྱ་སྟེ་ཞེས་ཐ་མ་ཡི་ལས་བསྟན་པ་ཞེས་གསུངས་ཀྱི། ཐ་མ་ལས་བསྟན་པ་ཞེས་མ་གསུངས་པའི་ཕྱིར་རོ། བྱས་ན་འདི་ལ་ཡང་ཐ་མ་ཡི་ལས་བསྟན་པ་ཟེར་ཏེ་འབྲེལ་སྒྲ་བྱེད་དུས་ག་ལ་ཡང་ཐ་མ་དེ་དོན70་ཡི་ཐ་མ་དེ་སྤྲུལ་སྐུ་བཞག་ནས་སྤྲུལ་སྐུ་གི་ཕྲིན་ལས་བསྟན་པ་གསུང་གི་ཡོད་རེད་མ་གཏོགས། ཕྲིན་ལས་27་པོ་དེ་དོན70་གི་ནང་ལས་ཐ་མ་དེ་རེད་ཟེར་གྱི་ཡོད་མ་རེད། བྱས་ན་ཐ་མ་ལས་བསྟན་པ་ཞེས་མ་གསུངས་པའི་ཕྱིར། འོ་དེ་གསུང་གི་འདུག་སེམས་བསྐྱེད་པ་དང་པོ་གི་ཕྲིན་ལས། དོན70་གི་ནང་ལ་དང་པོ་དེ་སེམས་བསྐྱེད་བྱས། ཐ་མ་དེ་སྤྲུལ་སྐུ། བྱས་ན་སྤྲུལ་སྐུ་གི་ལས་བསྟན་པ་འོ་དེ་གསུང་གི་ཡོད་རེད། དེ་ལྟར་ན་བཀའ་བརྒྱད་པའི་བསྟན་བཅོས་གཙོ་བོར་གྱུར་པའི་ཆོས་སྐུ་ལ་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། རང་སྐུ། སྤྲུལ་སྐུ་རིགས་ཀྱི་གྲངས་ངེས་ཏེ་ཟེར་ན་དེ་ཡིན་དུས། ད་ལྟ་དངོས་པོ་བརྒྱད་ཀྱི་ནང་ལོགས་ལ་ཡང་འབྲས་བུ་ཆོས་སྐུ་རེད་བ། བརྒྱད་པ་དེ་འབྲས་བུ་ཆོས་སྐུ་དེ་མཚོན་བྱེད་ཀྱི་ཆོས་བཞི་དེ་ག་རེ་བཞག་དགོས་རེད་ཟེར་ན་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། རང་སྐུ། སྤྲུལ་སྐུ་བྱས་ན་འོ་ད་ཐ་མ་སྤྲུལ་སྐུ་དེ་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་ག་ལ་ད། ང་ཚོ་དངོས་པོ་བརྒྱད་མཚོན་བྱེད་ཀྱི་ཆོས་དེ་ལ་དོན70་ལབ་ཡོད་རེད་བ། ཅེས་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10། རང་བཞིན་མཚོན་བྱེད་ཀྱི་ཆོས་11། ཡེ་ཤེས་མཚོན་བྱེད་ཀྱི་ཆོས་དགུ། དགོངས་བྱ་ཁྱད་པར་གསུམ་མཚོན་བྱེད་ཀྱི་ཆོས་དེ་བྱས། ད་དགོངས་བྱ་སྦྱོར་བ་གཅིག་མཚོན་བྱེད་ཀྱི་ཆོས་སླེབས་ཡོང་དུས། རྣམ་རྫོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11་ཡོད་རེད་བ། རྩེ་མོ་སྦྱོར་བ་མཚོན་བྱེད་ཀྱི་ཆོས་བརྒྱད། མཐར་གྱིས་སྦྱོར་བ་མཚོན་བྱེད་ཀྱི་ཆོས་13། སྐད་ཅིག་མ་སྦྱོར་བ་མཚོན་བྱེད་ཀྱི་ཆོས་བཞི་བྱས། ད་ཐ་མ་འབྲས་བུ་ཆོས་སྐུ་མཚོན་བྱེད་ཀྱི་ཆོས་བཞི་དེ་རེད་བ། བཞི་བཞག་ཡོང་དུས་བྱས་ན་བཀའ་བརྒྱད་པའི་བསྟན་བཅོས་གཙོ་བོར་གྱུར་པའི་ཆོས་སྐུ་ལ་ད་ནི་འདི་ནི་གསུངས་པ་ནང་བཞིན་བྱས་ནས་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། རང་སྐུ། སྤྲུལ་སྐུ་བཞི་གྲངས་ངེས་ཏེ་གསུང་གི་འདུག་བྱས་ཙང་ཐ་མ་སྤྲུལ་སྐུ་ལ་བཞག་ནས་སྤྲུལ་སྐུ་གི་ལས་བསྟན་པ། འོ་དེ་ཐ་མ་ཡི་ལས་བསྟན་པ་གསུངས་པ་མ་རེད་མ་གཏོགས་ཐ་མ་ཁོ་རང་ག་ཟེར་བ་དོན70་ནང་ལ་ཐ་མ་དེ་ལས་རེད་གསུང་གི་ཡོད་མ་རེད། འོ་འདི་གི་ཁྱད་པར་དེ་རེད་ཤག་འོ་དེ་འགྲེལ་ཆེན་ལས་ཆོས་ཀྱི་སྐུ་མངོན་པར་རྫོགས་པར་བྱང་ཆུབ་པ་དེ་ཡང་ངོ་བོ་ཉིད་ཀྱི་སྐུ་ལ་སོགས་པའི་དབྱེ་བས་རྣམ་པ་བཞི་ཡིན་ནོ་ཞེས་དང་། འདིར་ཡང་དང་འགྲེལ་པ་དེ་ཚོས་ལབ་ཡོད་རོ། དེ་ཡང་ངོ་བོ་ཉིད་ཀྱི་སྐུ་ལ་སོགས་པའི་དབྱེ་བས་རྣམ་པ་བཞི་ཡིན་པས་ཞེས་གསུངས། ད་ང་ཚོ་ས་བཅད་གསུམ་དེ་ཚར། ད་ས་བཅད་གསུམ་པ་དེ་ས་བཅད་གཉིས་ཚར་ཅིང་ས་བཅད་གསུམ་པ་ད་སློབ་དཔོན་གྱིས་འཕགས་པ་ལ་དགག་པ་མཛད་ཚུལ་འོ་དེ་རེད་དོ། ད་སློབ་དཔོན་གྱིས་འཕགས་པ་ལ་དགག་པ་མཛད་པའི་མཛད་ཚུལ་རྩོད་སྤོང་དང་བཅས་པ་བཤད་པ་དེ་ལ་ཡང་དགག་པ་མཛད་ཚུལ་དང་རྩོད་སྤོང་དང་། དང་པོ་ནི་ད་དགག་པ་མཛད་ཚུལ་ག་རེ་ཟེར་ན། འགྲེལ་པར་ཕྱོགས་སྔ་མ་བརྗོད་པ། གཞན་དག་ཐོབ་པའི་ངོ་བོ་ཉིད་སྐུ་ནི། ཟག་པ་མེད་པའི་ཆོས་གང་དག་ཐམས་ཅད་རྣམ་པར་རྣམ་དག་པ། དེ་དག་རང་བཞིན་མཚན་ཉིད་ཅན་ཞེས་བྱ་བའི་སྒྲ་ཇི་བཞིན་དུ་ཉིད་དུ་འཇིག་རྟེན་ལས་འདས་པའི་ཟག་པ་མེད་པའི་ཆོས་རྣམས་ཁོ་ནའི་ཁས་བླངས་ནས་ངོ་བོ་ཉིད་ཀྱི་སྐུ་ནི་དེ་དག་གི་རང་བཞིན་སྐྱེ་བ་མེད་པ་ཉིད་གང་ཡིན་པ་དེ་ཡི་མཚན་ཉིད་ཅན་ཡིན་ཏེ། དེ་ཉིད་ཀྱང་ཆོས་ཉིད་ཀྱི་སྐུ་ཡིན་པ་ལས་ཆོས་ཀྱི་སྐུའོ་ཞེས་ངོ་བོ་གི་རྐྱེན་མི་དངོས་པ་ཞེས་ནི་བསྟན་ཏོ། འོ་ན་འདུག་ཞེས་རྣམ་པར་བཤད་ནས་ཆོས་ཀྱི་སྐུ་གང་དག་གི་རང་བཞིན་གྱི་མཚན་ཉིད་ཅན་ཡིན་པས་ཟག་པ་མེད་པའི་ཆོས་འདི་དག་ཀྱང་གང་དག་ཅིག་ཡིན་ཞེ་ན། བྱང་ཆུབ་ཕྱོགས་མཐུན་ཚད་མེད་དང་ཞེས་བྱ་བ་ལ་སོགས་པའི་ཚིག་ལེའུར་བྱས་པ་འཇུག་པར་བཤད་དོ་ཞེས་གསུངས་ཏེ། ད་འདི་འགྲེལ་པ་བརྗོད་ཀྱི་ནི་ད་དེ་ཡི་དོན་སྔར་བརྗོད་ཟིན་པ་བྱས། འགྲེལ་པ་དེ་གི་བཤད་ཚར་བ། ད་དེ་དགག་པ་དེ་ལ། དགག་པ་དེ་ལ་ཡང་འགྲེལ་པར་གཞན་དག་ན་རེ། དེ་དག་གིས་བལྟས་ན་རྣལ་འབྱོར་པའི་གི་ཀུན་རྫོབ་ཏུ་དོན་ཁྱད་པར་ཅན་སྣང་བ་སྐྱེས་པའི་སྒོ་ནས་གནས་ཡོངས་སུ་གྱུར་པ། གནས་ཡོངས་སུ་གྱུར་པའི་གྱུར་པ་ཆོས་སྟོན་པ་ལ་སོགས་པའི་དོན་གྱི་བྱ་བ་མཛད་པ་གཉིས་སུ་མེད་པའི་སེམས་དང་སེམས་ལས་བྱུང་བ་གདོན་མི་ཟ་བར་ཁས་བླངས་པ། ཁས་བླངས་དགོས་པ་ན་ཇི་ལྟར་འདོད་ཞེས་ཟེར་རོ་ཞེས་གསུངས། ད་དོན་གྱི་ཁྱད་པར་གསུམ་ལྡན་གྱི། ད་ཁྱད་པར་གསུམ་ལྡན་གྱི་ཟག་མེད་འབྲས་སེམས་21་དེ་ལབ་ཡོད་རེད་བ། ཁྱད་པར་གསུམ་ལྡན་གྱི་ཟག་མེད་འབྲས་སེམས་21་དེ་ཆོས་ཅན། ད་དོན་ནི་ད་འདི་གི་མ་དེ་དག་སྙིང་དོན་འདྲ་གཅིག་གང་ལ་མ་རྩོད་སྤོང་གི་ཕྱིར་མ་འགྲོ་བ་ཡིན་ན། དོན་ནི་ཁྱད་པར་གསུམ་ལྡན་གྱི་སངས་རྒྱས་ས་ཡི་ཟག་མེད་འབྲས་སེམས་21་དེ་ཆོས་ཅན། སངས་རྒྱས་ཀྱི་སྐུ་མ་ཡིན་པར་ཐལ། ད་སློབ་དཔོན་གྱིས་འཕགས་པ་ལ་ཕར་འདུག་ཟེར་ནས་རྩོད་པ་རྒྱག་འོང་རེད་བ། སངས་རྒྱས་སྐུ་མ་ཡིན་པར་ཐལ། ངོ་བོ་ཉིད་སྐུ། ལོངས་སྐུ། སྤྲུལ་སྐུ་གསུམ་པོ་གང་རུང་མ་ཡིན་པ་གང་ཞིག་དེ་ལས་ལོགས་སུ་ཞིག་སྐུ་ཡི་རྣམ་གཞག་བྱ་མི་རུང་བའི་ཕྱིར་ཏེ། བྱང་ཆུབ་ཕྱོགས་མཐུན་ཚད་མེད་ཞེས་སོགས་ཀྱི་ཡེ་ཤེས་ཆོས་སྐུ་བསྟན་བྱའི་གཙོ་བོ་ནི་མི་བཞེད་པའི་ཕྱིར། འོ་དེ། འོ་དེ་དོགས་གཅོད་གནང་ཡོང་གི་འདུག་ད་འདི་ལ་ཡང་ང་ཚོ་མཐའ་དཔྱོད་ནང་ལ་བྱས་པ་ཡིན་ན། བསྟན་བཅོས་འདི་ལ་ཡང་འཕགས་པ་རྗེས་འབྲང་དང་བཅས་པའི་གི་འདོད་ལན་འདེབས་ཀྱང་འདོད་ལན་མི་འཐད་པའི་གནོད་བྱེད་དུ་འགྲོའོ་ཞེས་གསུངས་ཡོད་རེད་བ། ཅེས་དང་འཕགས་པ་རྗེས་འབྲང་དང་བཅས་པ་གིས་ད་འདི་ལ་ཡང་བསྟན་བཅོས་འདི་ལ་ཡང་འདོད་ལན་འདེབས་ཀྱི། འདོད་ལན་འདེབས་ཀྱི་རེད་ཟེར་ན། ཟག་མེད་འབྲས་སེམས་21་དེ་ཆོས་ཅན། སངས་རྒྱས་ཀྱི་སྐུ་མ་ཡིན་པར་ཐལ་ཟེར་ན་མ་ཡིན་པར་འདོད་ལབ་ཀྱི་རེད་དུ་གསུངས་པ་རེད་བ། འོ་ད་དུ། ད་འདི་འདྲ་ང་ཚོ་ཡེ་ཤེས་ཆོས་སྐུ་མ་བཞེད་པའི་གི་དབང་དུ་བྱས་ནས་དོགས་གཅོད་དེ་གནང་ཡོང་གི་འདུག་བ། འོ་ད་དུ་བྱེད། ད་སངས་རྒྱས་ཀྱི་ས་ཡི་ཟག་མེད་ཀྱི་རྩེ་21་པོ་དེ་ལ་ཡང་ཁྱད་པར་གསུམ་ལྡན། ཁྱད་པར་གསུམ་ལྡན་ག་རེ་ཟེར་ན་ཁྱད་པར་གསུམ་དང་ལྡན་ཏེ། གཟུགས་སྐུ་གཉིས་སུ་སྣང་ནས་གདུལ་བྱ་ལ་ཆོས་སྟོན་པར་བྱེད་ལས་ཀྱི་ཁྱད་པར་དང་། ཨ་ནི་ཟག་བཅས་ཟག་མེད་དུ་གནས་གྱུར་པ་སྤངས་པའི་ཁྱད་པར་དང་། གཟུང་འཛིན་གཉིས་སུ་མེད་པའི་སེམས་སེམས་བྱུང་གི་ངོ་བོར་གྱུར་པ་ངོ་བོའི་ཁྱད་པར་དང་ལྡན་པའི་ཕྱིར་རོ། འོ་ན་འདུག་སེ། ད་འདི་ལ་ཡང་འཕགས་པ་གི་ཕ། སློབ་དཔོན་ལ་ཡང་རྩོད་པ་ག་རེ་རྒྱག་དགོས་ཟེར་ན། ད་འདི་ལ་ཁོ་ན་རེ། སངས་རྒྱས་ཀྱི་ས་ཡི་ཟག་མེད་ཀྱི་རྩེ་21་པོ་ངོ་བོ་ཉིད་སྐུ་ལས་ལོགས་སུ་སྟོན་པ་མི་འཐད་པར་ཐལ། ཅེ་ན། དེ་ཁོ་རང་ངོ་བོ་ཉིད་སྐུ་གི་ནང་ལ་འདུས་པ་རེད་མ་གཏོགས་ཁོ་སྐུ་ཡི་རྣམ་གཞག་གལ་ཆེ་གི་མ་རེད། ད་འཕགས་པ་གིས་དེ་ལན་རྒྱག་གི་ཡོད་རེད་བ། བྱས་ཙང་ལོགས་སུ་སྟོན་པ་མི་འཐད་པར་ཐལ། བྱས་ཙང་ཁོ་སྐུ་ཡི་རྣམ་གཞག་ཅིག་ལོགས་སུ་གང་སྟོན་ཡང་གལ་ཡོད་མ་རེད། ཁོ་སངས་རྒྱས་ས་ཡི་ཟག་མེད་ཀྱི་བདུད་རྩི་21་པོ་དེ་ངོ་བོ་ཉིད་སྐུ་ཡི་ད་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱིས་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད་བ། བྱས་ཙང་ལོགས་སུ་སྟོན་པ་མི་འཐད་པར་ཐལ། དེའི་ངོ་བོ་ཉིད་སྐུ་ཡི་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་དུ་འདོད་པའི་ཕྱིར། ཞེས་པའི་འདོད་པ་བརྗོད་པ་ནི། དེ་ལྟར་འཕགས་པའི་གི་འདོད་པ་བརྗོད་པ་ནི་རྒྱན་སྣང་ལས། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ཉིད་ཆོས་ནི་སྟོན་པར་བཞེད། ཞེས་བྱ་བའི་ཚུལ་གྱིས་ཆོས་ཉིད་ཀྱི་བདག་ཉིད་ཅན་གྱི་སྐུ་བསྟན་པ་ནི་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདག་ཉིད་ཅན་གྱི་སྐུ་བསྟན་པ་ཡིན་ནོ་ཞེས་གསུངས། བྱས་ན་ཞེས་གསུངས། ད་འཕགས་པའི་གི་ཅི་ཙམ་ལན་ག་རེ་བརྒྱབ་པ་རེད་ཟེར་ན་འདོད་པ་ཟེར་ན་མི་འདུག་ག་རེ་གསུངས་པ་རེད་ཟེར་དུས་སྐབས་ལ་ཡང་ཟག་མེད་བདུད་རྩི་21་པོ་དེ་ངོ་བོ་ཉིད་སྐུ་ལས་ལོགས་སུ་ཅིག་གལ་ཆེ་ཡོད་མ་རེད་ཁོ། ཁོ་ག་རེ་ཟེར་ན་ངོ་བོ་ཉིད་སྐུའི་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱི་ནང་ལ་བསྡད་དེ་ཡོད་རེད། བྱས་ན་ལོགས་སུ་སྟོན་ན་འགྲིག་གི་མ་རེད་གསུངས་པ་རེད། ད་དེ་ལ་ཡང་སློབ་དཔོན་གྱིས་འཕགས་པ་ལ་དགག་པ་ག་རེ་བརྒྱབ་པ་རེད་ཟེར་ན་འོ་ན། ལོངས་སྤྲུལ་གཉིས་ཀྱང་ཟེར། ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱང་ངོ་བོ་ཉིད་སྐུ་ལས་ལོགས་སུ་སྟོན་པ་མི་འཐད་པར་ཐལ། ཇི་ལྟར་སྐུ་གསུམ་གྱི་རྣམ་གཞག་བྱས་ནས་ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་སོགས་དེ་འདྲའི་རྣམ་གཞག་བྱས་ནས་མི་འཐད་པར་ཐལ། མི་འཐད་པར་ཐལ། དེ་གཉིས་ཀྱང་ངོ་བོ་ཉིད་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱང་ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱིས་འདོད་པའི་ཕྱིར་ཞེས་འགོག་པ་ཡིན་ཏེ། ད་དེ་ལབ་པ་ཡིན་ན་སློབ་དཔོན་གྱིས་འཕགས་པ་ལ་ཕར་དགག་པ་དུ་སུ་བརྒྱབ་པ་རེད། བྱས་ཙང་ངོ་བོ་ཉིད་སྐུ་ལས་ལོགས་སུ་བྱས་ལོངས་སྐུ་སྤྲུལ་སྐུ་ཟེར་ནས་ཟེར་ནས་སྐུ་གསུམ་གྱི་རྣམ་གཞག་དེ་ཡང་མི་འཐད་པར་ཐལ། མི་འཐད་པར་ཐལ། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ངོ་བོ་ཉིད་སྐུ་གི་ཨ་ནི་ག་རེ་ཟེར་སོང་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱིས་འདོད་པའི་ཕྱིར་ཟེར་ནས་འོ་འདུག་ཟེར་ནས་ཕར་ག་རེ་ཟེར་དགོས་རེད། རྩོད་པ་རྒྱབ་འདུག་བ་ཞེས་འགོག་པ་ཡིན་ཏེ་རྒྱན་སྣང་ལས། དེ་ལྟར་ཡིན་ན་རིགས་པ་མཚུངས་པ་ཉིད་ཀྱིས་ཟེར་ན་རིགས་པ་མཚུངས་པ་ཟེར་དུས། ཡེ་ཤེས་ཆོས་སྐུ་དེ་ངོ་བོ་ཉིད་སྐུ་ལོགས་སུ་སྟོན་ན་འགྲིག་གི་མ་རེད་ཟེར་ནས་འཕགས་པ་གིས་དེ་ལབ་པ་རེད་བ། ག་རེ་ཟེར་ན་ངོ་བོ་ཉིད་ཆོས་ཉིད་ཆོས་ཅན་ཚུལ་གྱིས་འདོད་པའི་ཕྱིར་འཕགས་པ་གིས་རྟགས་དེ་བཀོད་རེད་བ། ད་ངོ་བོ་ཉིད་སྐུ་ཆོས་ཉིད་ཆོས་ཅན་ཚུལ་གྱིས་འདོད་པའི་རྒྱུ་མཚན་གྱིས་ངོ་བོ་ཉིད་སྐུ་ལོགས་སུ་སྟོན་པ་མི་རིགས་ན། ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་ཡང་ངོ་བོ་ཉིད་སྐུ་ལོགས་སུ་སྟོན་པ་མི་རིགས་པར་ཐལ། དེ་ངོ་བོ་ཉིད་སྐུ་ཆོས་ཉིད་ཆོས་ཅན་ཚུལ་གྱིས་འདོད་པའི་ཕྱིར། རིགས་པ་མཚུངས་པའི་ཕྱིར། དུ་གསུངས་པ་རེད་བ། འོ་འདུག་སེ་རེད། བྱས་ཙང་རིགས་པ་མཚུངས་པ་ཉིད་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་དང་ལོངས་སྤྱོད་རྫོགས་པ་དང་སྤྲུལ་སྐུ་གཉིས་ཀྱང་བསྟན་པ་ཡིན་པས། ལོགས་ཤིག་ཏུ་བསྟན་པར་བྱ་བ་མེད་པར་འགྱུར་རོ་ཞེས་གསུངས། འོ་ན་དེ་བྱས་ནས། ད་དེ་ལ་ཡང་ང་ཚོ་དོགས་གཅོད་བྱས་པ་ཡིན་ན་འོ་ན་སློབ་དཔོན་གྱིས་ངོ་བོ་ཉིད་ག་ཟེར་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་ཚུལ་གྱིས་འདོད་པ་ཁས་ལེན་གྱི་ཡོད་པ་རེད། ཁས་ལེན་གྱི་རེད་པ། ད་སློབ་དཔོན་རང་ལུགས་ལ་ཁས་ལེན་ཡག་དང་གཏོང་དགོས་རེད་བ། རེད་བ། ཁས་ལེན་གྱི་རྟགས་གྲུབ་ཀྱི་རེད་པས། རྟགས་གྲུབ་ཀྱི་ཡོད་ན། འོ་ན་ངོ་བོ་ཉིད་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱི་སྟོང་ཉིད་ཆོས་ཅན། ད་ངོ་བོ་ཉིད་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱིས་འདོད་དུ་ཡོད་ན། ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་ཀྱི་སྟེང་གི་ཆོས་ཉིད་ཆོས་ཅན་ངོ་བོ་ཉིད་སྐུ་ཡིན་པར་ཐལ། ད་སློབ་དཔོན་ལུགས་ལ་རྟགས་གསལ་དེ་བཏང་ཡོང་གི་འདུག་བ། དོགས་གཅོད་དེ་བྱེད་ཀྱི་འདུག་བ། ལོངས་སྐུ་བདེན་པར་གྲུབ་པས་སྟོང་པ་དང་སྤྲུལ་སྐུ་བདེན་པར་གྲུབ་པས་སྟོང་པ་གཉིས་ཆོས་ཅན་ངོ་བོ་ཉིད་སྐུ་ཡིན་པར་ཐལ། ཡིན་པར་ཐལ། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་ཚུལ་ཡིན་པའི་ཆོས་ཅན་ཡིན་པའི་ཕྱིར། ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་ཡིན་ན། ངོ་བོ་ཉིད་སྐུ་ག་རེ་བཞག་དགོས་རེད་ཟེར་དུས་ལོངས་སྐུ་བདེན་པར་གྲུབ་པས་སྟོང་པ་དང་སྤྲུལ་སྐུ་བདེན་པར་གྲུབ་པས་སྟོང་པ་ནི་བཞག་ཡ་རེད་བ། དེ་བཞག་ན་ཀྱང་དེའི་གི་ཆོས་ཉིད་ཆོས་ཅན་ཚུལ་གྱིས་འདོད་པ་བསམ་བཏང་ཡ་དེ་རེད་བ། དེ་ཡིན་ན་ལོངས་སྐུ་བདེན་པར་གྲུབ་པས་སྟོང་པ་དང་སྤྲུལ་སྐུ་བདེན་པར་གྲུབ་པས་སྟོང་པ་གཉིས་ཆོས་ཅན། ཨ་ནི་ག་རེ་ཟེར་སོང་། ངོ་བོ་ཉིད་སྐུ་ཡིན་པར་ཐལ། ངོ་བོ་ཉིད་སྐུ་ཡིན་ཟེར་ན། འོ་ན། སློབ་པའི་ལམ་གྱི་གནས་སྐབས་ལ་བསམ་བཏང་པ་ཡིན་ན་ད་གཅིག་པ་རེད་བ། མཐོང་ལམ་པ་དང་སྒོམ་ལམ་པ་ཟེར་ནའི་འདྲ། སོ་སྐྱེའི་ལྷན་སྐྱེས་བདེན་པར་གྲུབ་པས་སྟོང་པ་ཆོས་ཅན་ལབ་ནའི་འགྲིག་གི་རེད་བ། སོ་སྐྱེའི་ལྷན་སྐྱེས་བདེན་པར་གྲུབ་པས་སྟོང་པ་ཆོས་ཅན། ཡ། རང་བཞིན་གནས་རིགས་ཡིན་པར་ཐལ། དེ་ལས་ཡིན་དགོས་རེད་ད། སོ་སྐྱེའི་ལྷན་སྐྱེས་བདེན་པར་གྲུབ་པས་སྟོང་པ་ཆོས་ཅན་རང་བཞིན་གནས་རིགས་ཡིན་པར་ཐལ། ཡིན་པ་ན་ཁྱོད་ཡར་གནས་གྱུར་པ་ན་ལོངས་སྐུ་བདེན་པར་གྲུབ་པས་སྟོང་པ་དང་སྤྲུལ་སྐུ་བདེན་པར་གྲུབ་པས་སྟོང་པ་གནས་གྱུར་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས། ཨ་ནི། ག་རེ་ཟེར་དགོས་རེད། རང་བཞིན་གནས་རིགས་ཐལ་འགྲོ་གི་འདུག་བ། སྤྲུལ་སྐུ་བདེན་པར་གྲུབ་པས་སྟོང་པ་དང་ལོངས་སྐུ་བདེན་པར་གྲུབ་པས་སྟོང་པ་ངོ་བོ་ཉིད་སྐུ་བཞག་ན། སོ་སྐྱེའི་ལྷན་སྐྱེས་བདེན་པར་གྲུབ་པས་སྟོང་པ། ཚོགས་ལམ་པ་དང་སྦྱོར་ལམ་པ་དང་སྒོམ་ལམ་པ། མཐོང་ལམ་པ་བདེན་པར་གྲུབ་པས་སྟོང་པ་ཟེར་ཡང་ཨ་ནི་རང་བཞིན་གནས་རིགས་ཐལ་བ་སླེབས་ཀྱི་འདུག་ཁོ་གནས་གྱུར་པ་ན་ངོ་བོ་ཉིད་སྐུ་འགྲོ་གི་རེད་བ། འོ་དེ་ཡིན་ན་རང་བཞིན་གནས་རིགས་དེ་ལ་ང་ཚོ་ཡ་གི་མཚན་ཉིད་བཞག་ཡོང་དུས། དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་གང་ཞེས་ལབ་པ་རེད། བྱས་ཙང་དྲི་མ་མ་སྤངས་པའི་ཤེས་པའི་ཆོས་ཉིད་ཅིག་ལ་བཞག་གི་ཡོད་རེད་མ་གཏོགས། གཞན་དག་ཅིག་ལ་བཞག་གི་ཡོད་མ་རེད། བྱས་ཙང་དེ་ཡང་འགྲིག་གི་མི་འདུག་འོ་འདི་འདྲའི་གི་ དོགས་གཅོད་གནང་གི་འདུག་འོ་ད་འདུག་ཟེར་ནས་ཅེས་གསུངས། ད་དེ་ལ་ཁོ་ན་རེ་སངས་རྒྱས་ཀྱི་སྐུ་དེ་ལ་གསུང་དུ་གྲངས་ངེས་ཏེ། ད་འཕགས་པའི་གི་གསུང་གི་ཡོད་རེད་བ། ཐུབ་པའི་གསུང་རབ། མཐོང་བའི་གསུང་རབ། ཨ་ནི་ག་ཟེར་རྒྱུད་བླ་སོགས་ལས་དེ་ལྟར་བཤད་པའི་ཕྱིར་རོ་ཞེ་ན། ཅེ་ན་ཐུབ་པའི་གི་གསུང་རབ་ད་དགོངས་འགྲེལ་དང་ཨ་ནི་རྒྱུད་བླ་མ་སོགས་ལས་ནི་སངས་རྒྱས་ཀྱི་སྐུ་དེ་ལ་སྐུ་གསུམ་གྲངས་ངེས་པ་གསུངས་བཞག་ཅེ་ན་དེ་ཡིན་པ་ཡིན་དུས། འོ་འདུག་ཟེར་ནས་སྐུ་ལ་ཡང་གསུམ་དུ་གྲངས་ངེས་པ་འདོད་ཀྱི་ཡོད་ཟེར། ད་འཕགས་པ་གིས་དེ་གསུངས་པ་རེད་བ། ཞེས་པའི་འདོད་པ་བརྗོད་པ་ནི་རྒྱན་སྣང་ལས། འོན་ཏེ་གསུང་རབ་ལས་བརྗོད་པའི་ཕྱིར་དེ་དག་ནི། རྣལ་འབྱོར་པས་ཀུན་རྫོབ་ཏུ་བསྟན་ཏོ་ཞེས་འདོད་ནོ་ཞེས་གསུངས། འོ་ན་ཡེ་ཤེས་ཀྱི་སྐུ་ཡང་སྐུ་ཡི་དབྱེ་བ་གཞན་དུ་བཞག་རིགས་པར་ཐལ། ད་སངས་རྒྱས་ཀྱི་གསུང་རབ་ལས་གསུངས་མ་གཏོགས་མ་གསུངས་པའི་སྐུ་ལ་གསུམ་དུ་གྲངས་ངེས་པ་རྒྱུ་མཚན་གྱིས་གསུམ་དུ་མ་གཏོགས་ཨ་ནི་འདོད་ཀྱི་མ་རེད་ལབ་པ་ཡིན་ན། འོ་ན་ཡེ་ཤེས་ཀྱི་སྐུ་ཡང་ག་རེ་ཟེར་སོང་། སྐུ་ཡི་དབྱེ་བ་ག་རེ་ཟེར། གཞན་དུ་བཞག་རིགས་པར་ཐལ། ཅེ་ན་ཡེ་ཤེས་ཀྱི་སྐུ་ཡང་སྐུ་ཡི་དབྱེ་བ་གཞན་དུ་བཞག་རིགས་པར་ཐལ། ཚད་མར་གྱུར་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལས། བཅས་པ་ཁ་ཅིག་ལས་སྐུ་བཞི་ཡང་བསྟན་པའི་ཕྱིར། གསུང་རབ་དགོངས་འགྲེལ་ལས་བཅས་པ་ལས་སྐུ་བཞི་ཡང་བསྟན་སོང་ན་སྐུ་བཞི་འདུ་བར་ཐལ། སྐུ་བཞི་ཡང་བསྟན་པའི་ཕྱིར་ཞེས་འགོག་པར་མཛད་པ་ཡིན་ཏེ་གསུང་གི་འདུག་བ། འོ་འདུག་སེ་བྱས་ནས། རྒྱན་སྣང་ལས་རིགས་པ་འདི་ཉིད་ཀྱིས་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདག་ཉིད་ཅན་གྱི་སྐུ་ཡང་བསྟན་ལུགས་ཤིག་ཏུ་བསྟན་པར་འགྱུར་རོ་ཞེས་གསུངས། ད་བྱས་ན་འདི་ལ་ཡང་ང་ཚོ་ག་རེ་ཡང་དོགས་པ་སླེབས་ཀྱི་འདུག་ཟེར་ནས། བྱས་ན་སློབ་དཔོན་གྱིས་འཕགས་པས་ཀྱིས་གཙོ་བོ་ག་རེ་གསུང་གི་ཡོད་ཟེར་དུས། ཐུབ་པའི་གསུང་རབ་དང་ཨ་ནི་རྒྱུད་བླ་སོགས་ལས་འདི་ལྟར་བཤད་པའི་གསུངས་པ་རེད་བ། བྱས་ན་ཐུབ་པའི་གསུང་རབ་དང་རྒྱུད་བླ་མ་ལས་ནི་སྐུ་ལ་གསུམ་མ་གཏོགས་གསུངས་མི་འདུག་བྱས་ན་དེའི་རྒྱུ་མཚན་གྱིས་ཨ་ནི་སྐུ་ལ་ཡིན་ན་གསུམ་མ་གཏོགས་བཞི་བཞག་གི་མ་རེད། བྱས་ན་ཡེ་ཤེས་ཀྱི་སྐུ་ཟེར་ཡ་དེ་ཐུབ་པའི་གི་གསུང་རབ་དང་རྒྱུད་བླ་མའི་གི་ནང་ལོགས་ལ་ཡ་ད་ཐོན་གྱི་མི་འདུག་ཟེར། ཡེ་ཤེས་ཀྱི་སྐུའི་ཐ་སྙད་ཀྱང་མི་ཤེས་པ་ཞིག་ལ་རེད་བ། བྱས་ན། ད་ནི་ང་ཚོ་འདི་ཁ་ཐོག་གི་ག་རེ་ཟེར་དགོས་རེད། མཐའ་དཔྱོད་ནང་ལོགས་ལ་ཡ་ག་རེ་གསུངས་པ་རེད་ཟེར་ན། འཕགས་པ་རྗེས་འབྲང་དང་བཅས་པ་གིས་ཡེ་ཤེས་ཆོས་སྐུ་མི་བཞེད་པའི་ཕྱིར་ཏེ། དེའི་རྗེས་འབྲང་དང་བཅས་པའི་ཡེ་ཤེས་ཆོས་སྐུ་གི་ཐ་སྙད་མི་བཞེད་པའི་ཕྱིར། དེ་ལྟར་དེའི་རྗེས་འབྲང་དང་བཅས་པའི་གཞུང་གང་ནས་ཀྱང་ཡེ་ཤེས་ཆོས་སྐུ་ཞེས་པའི་མིང་དུ་གསལ་བར་མི་འབྱུང་ཡེ་ཤེས་ལ་མི་འབྱུང་ཞེས་ལབ་རེད་བ། བྱས་ན་འཕགས་པའི་རྗེས་འབྲང་དང་བཅས་པ་གི་གཞུང་གི་ནང་ལོགས་ལ་ཡ་ཡེ་ཤེས་ཆོས་སྐུ་ཟེར་ཡ་ཐ་སྙད་རྩ་ནས་མི་འདུག་གསུངས་པ་རེད་བ། ཅེས་རྒྱུ་མཚན་འདི་བཀོད་པ་རེད། ད་འཕགས་པ་གིས་ཡང་ག་རེ་གསུངས་པ་རེད་ཟེར་དུས་བྱས་ན། སྐུ་ལ་དབྱེ་ན། ད་ལྟ་བྱས་ཙང་དུས་སྐུ་ལ་དབྱེ་ན། བཞི་བཞག་གི་ཡོད་རེད། གསུམ་བཞག་གི་ཡོད་རེད། གསུམ་གྲངས་ངེས་པ་བཞག་གི་ཡོད་རེད། བྱས་ན་ག་རེ་ཟེར་དུས་ཐུབ་པའི་གསུང་རབ་དང་རྒྱུད་བླ་མ་སོགས་ལས་གསུམ་མ་གཏོགས་ལ་ཡང་སྐུ་བཞི་གི་རྣམ་གཞག་བཤད་གི་མི་འདུག་གསུངས་པ་རེད་བ། བྱས་ན་དེ་འདྲ་ཡིན་སོང་ཙང་སྐུ་ལ་ཡང་གསུམ་དུ་གྲངས་ངེས་ཀྱི་རེད། ཡེ་ཤེས་ཆོས་སྐུ་ཟེར་མཁན་དེ་ཡོད་མ་རེད་གསུངས་གི་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་སྟོང་ཕྲག་100པ་གི་ནང་ལོགས་ལ་ཡང་ཕྱེ་བ་ཡིན་ན། རེད་བ། སྟོང་ཕྲག་100པ་གི་ནང་ལོགས་ལ་ཡང་གཟུགས་ཀྱི་སྐུ་དང་། ཆོས་ཀྱི་སྐུ་དང་། ཡེ་ཤེས་ཀྱི་སྐུ། མཐོང་བར་འཚལ་བ་དང་། ཤེས་པར་འཚལ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བརྩོན་པར་བྱའོ་ཟེར་ད་དེ་ཡོང་གི་འདུག་ང་འདྲ་འདུག་ཟེར། ཉི་སྣང་ལ་བྱས་པ་ཡིན་ན་གང་དག་གིས་རྣམ་པ་ཐམས་ཅད་དུ་ཤིན་ཏུ་རྣམ་པར་དག་པའི་ངོ་བོ་ཉིད་ཀྱི་སྐུར་གྱུར་པ་ཟག་པ་མེད་པའི་ཡེ་ཤེས་དེ་དག་ཀྱང་གང་ཡིན་ཞེ་ན། བྱང་ཆུབ་ཕྱོགས་མཐུན་ཚད་མེད་ན་ཞེས་ཨ་ན་དུ་གསུང་གི་འདུག་བྱས་ན་དེ་ཡི་རིགས་སྟོང་ཕྲག་100པ་ནང་ལོགས་ལ་བྱས་པ་ཡིན་ན། གཟུགས་ཀྱི་སྐུ་དང་། ཆོས་ཀྱི་སྐུ་དང་། ཡེ་ཤེས་ཀྱི་སྐུ་ཟེར་ཡ་ད་བྱས་ན་ཡེ་ཤེས་ཀྱི་སྐུ་ཟེར་ཡ་གི་ཚིག་ཅིག་སླེབས་ཀྱི་འདུག་ཐུབ་པའི་གསུང་རབ་ནང་ལོགས་ལ་ཡང་བྱས་ན་སྐུ་བཞིའི་སྐད་ཆ་ཅིག་ཡང་ཡོང་གི་འདུག་ཡེ་ཤེས་ཀྱི་སྐུ་ཟེར་ཡ་ཐ་སྙད་དེ་ཡོང་གི་འདུག་ད་དེ་འདྲ་ཡང་དོགས་པ་མཛད་ཀྱི་འདུག་བྱས་ཙང་དོགས་པ་མཛད་ཡོང་དུས་སྐབས་ལ་ད་འདི་ལ་ཡང་སྤྱིར་བཏང་མ་གཞི་འོག་ལ་ཡེ་ཤེས་ཆོས་སྐུ་བཞེད་པ་དང་མ་བཞེད་པའི་གི་ཁྱད་པར་གཉིས་སུ་ཕྱེ་ནས་ད་དོགས་གཅོད་ཅིག་གནང་ཡོད་རེད་བ། བྱས་ན་ཡང་མཁས་པ་གཞན་དག་ཚོ་གི་གསུང་སྟངས་དང་ནང་ལོགས་ལ་ཡང་། བྱས་ཙང་ད་ལྟ་འཕགས་པའི་གི་ཡེ་ཤེས་ཆོས་སྐུ་སྤྱིར་བཏང་ཡེ་ཤེས་ཆོས་སྐུ་བཞེད་ཀྱི་རེད། ཡིན་ན་ཡང་སྐབས་བརྒྱད་པའི་བསྟན་བྱ་གཙོ་བོར་གྱུར་པའི་ཡེ་ཤེས་ཆོས་སྐུ་ཟེར་ཡ་ཅིག་བཞེད་ཀྱི་མ་རེད། བྱས་ཙང་སྐབས་བརྒྱད་པའི་བསྟན་བྱ་གཙོ་བོར་གྱུར་པའི་སྐུ་དེ་ལ་ད་ལྟ་སྐུ་གསུམ་སྐད་ཆ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་འཕགས་པའི་གི་ཡེ་ཤེས་ཆོས་སྐུ་བཞེད་ཀྱི་རེད། དེ་འདྲའི་གི་གསུང་སྟངས་གཅིག་ཡོང་གི་འདུག་བ། ད་ཡང་འཕགས་པའི་གི་ཡེ་ཤེས་ཆོས་སྐུ་མི་འདོད་པ་ཡིན་ན། སློབ་དཔོན་དང་སོགས་པ་ལ་ཡི་ཐོག་རྟགས་གསལ་ད་སློབ་དཔོན་ལུགས་ལ་རྟགས་གསལ་ག་རེ་བཏང་དགོས་ཟེར་ན། འོ་ན་འཕགས་པའི་གི་ཡེ་ཤེས་ཆོས་སྐུ་མེད་པ་བཏང་གི་རེད་པས། ད་ཡེ་ཤེས་ཆོས་སྐུ་མ་བཞེད་ན་མེད་པ་བཏང་འགྲོ་གི་རེད་བ། ཁོ་ཡོད་པ་མ་བཞེད་ན་མེད་པ་ཁས་བླང་དགོས་རེད་བ། ཡོད་མེད་གཉིས་ཕན་ཚུན་སྤོང་ནས་དངོས་འགལ་རེད་བ། ཅེས་དེ་ཡིན་ན་ནི་ཡེ་ཤེས་ཆོས་སྐུ་མེད་པ་བཏང་སོང་ན་འཕགས་པའི་རྒྱུད་ལ་འཁོར་འདས་ཡོད་པར་ཐལ། རེད་བ། ཡེ་ཤེས་ཆོས་སྐུ་མེད་པ་ལྟ་བའི་ལྟ་བ་ཡོད་པའི་ཕྱིར། ཡོད་ན་ནི་འཁོར་འདས་ཡོད་ན་འཕགས་པ་མ་ཡིན་པར་ཐལ་གསུངས་ཡོང་གི་རེད་བ། འཁོར་འདས་རྒྱུད་ལ་ལྡན་པའི་ཕྱིར། འཁོར་འདས་ཐོབ་དབང་ཡིན་པས་ཁྱབ་ཀྱི་རེད་བ། བྱས་ན་སློབ་དཔོན་གྱི་ལུགས་ལ་བྱས་ནས་འཕགས་པ་ཟེར་ན་ཟེར་དུས་འཕགས་པ་གྲོལ་སྡེ་དེ་འཕགས་པས་ཁས་ལེན་དགོས་རེད། འཕགས་པ་ཁས་ལེན་ན་ཀུན་བཏགས་རྒྱུད་ལ་ཡང་ཐོབ་དབང་ཀུན་བཏགས་ཁོའི་རྒྱུད་ལ་ཡོད་མ་རེད། མེད་ན་ཡེ་ཤེས་ཆོས་སྐུ་མེད་པ་ལྟ་བའི་ལྟ་བ་དེ་མེད་པར་ཐལ། དེ་ཡོད་ན་འཁོར་འདས་ཡོད་ཚར་རོ། འཁོར་འདས་ཡོད་ན་ནི་ཐོབ་དབང་ཡོད་ཚར་རོ། ཐོབ་དབང་ཡོད་ན་འཕགས་པ་མ་ཡིན་པར་ཐལ་བ་བཏང་ཡོང་གི་འདུག་བ། བྱས་ཙང་དེ་འདྲའི་གི་ཡང་དོགས་གཅོད་གནང་གི་འདུག་འོ་ད་འདུག་སེ་ཡ་ད། ད་གཉིས་པ་རྩོད་པ་སྤོང་བ་དེ། ད་དེའི་རྩོད་པ་དེ། བརྒྱབ་ཚར་བ་ད་རྩོད་པ་སྤོང་བ་སླེབས་ཡོང་དུས་ག་ལ་ཡ། རྩོད་པ་སྤོང་བ་དེ་ལ་དང་པོ་རྩོད་པ་དང་ལན་ལ་དང་པོ་ནི་འགྲེལ་པར། འཕགས་པའི་ཤུགས་ཀྱིས་འདོད་པ་བརྗོད་པ་ནི། ཁ་ཅིག་ངོ་བོ་ཉིད་ལོག་རྫོགས་བྱེད་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་དང་བཅས་པ། རྣམ་པ་བཞི་ནི་ཡང་དག་བརྗོད་ཅེས་བྱ་བའི་ཚིག་ལེའུར་བྱས་པ་ལས་ངོ་བོ་ཉིད་ཅེས་བྱ་བའི་སྒྲ་ཡི་མཇུག་ཐོགས་སུ་ཆོས་ཀྱི་སྐུ་ཞེས་བྱ་བའི་སྒྲ་མི་འབྱུང་བས་མི་འབྱུང་བའི་སྐུ་ནི་གསུངས་པ་ཁོ་ནའོ་ཞེས་ཟེར་རོ་ཞེས་གསུངས་ཏེ། དོན་ནི་ད་དེ་གི་མ་དོན་དག་བཤད་ཡོང་དུས་ག་ལ་ཁོ་ན་རེ། སྐབས་བརྒྱད་པའི་བསྟན་བྱ་གཙོ་བོར་གྱུར་པའི་ཆོས་སྐུ་ལ་གསུམ་དུ་གྲངས་ངེས་ཏེ། ས་བཅད་ད་འདི་འདྲའི་གི་ཡང་དགོངས་པ་བླང་སྟངས་གཅིག་ཡོང་གི་འདུག་སྐབས་བརྒྱད་པའི་བསྟན་བྱ་གཙོ་བོར་གྱུར་པའི་ཆོས་སྐུ་དེ་ལ་ངོ་བོ་ཉིད་སྐུ་ལོངས་སྐུ་སྤྲུལ་སྐུ་མ་གཏོགས་ཡེ་ཤེས་ཆོས་སྐུའི་ཐ་སྙད་མི་འདུག་འདུག་ཟེར། ལུས་རྣམ་གཞག་དང་ངོ་བོ་ཉིད་པའི་སྐུ། སྐུ་ཡི་སྒྲ་ཡི་མཇུག་ཐོགས་སུ་ཆོས་ཀྱི་སྐུ་ཞེས་བྱ་བའི་སྒྲ་མི་འབྱུང་བའི་ཕྱིར་ཏེ། ངོ་བོ་ཉིད་ལོག་རྫོགས་བྱེད་དང་ཞེས་འབྱུང་བས་སོ་ཞེས་ཟེར། དེ་རེད་བ། ངོ་བོ་ཉིད་སྐུའི་རྗེས་སུ་ལོངས་རྫོགས་བྱེད་ལབ་ཀྱི་འདུག་མ་གཏོགས་ཡེ་ཤེས་ཆོས་སྐུ་ཟེར་སྒྲ་ཐོན་གྱི་མི་འདུག་འདུག་ཟེར་ནས། ཞེས་འབྱུང་བས་སོ་ཞེས་ཟེར། ད་གཉིས་པ་ལན་དེ་ལ་སྐྱོན་མེད་དེ། ཆོས་སྐུ་མཛད་པ་དང་བཅས་པ་ཞེས་པའི་མཛད་པ་འཕྲིན་ལས། ཡེ་ཤེས་ཆོས་སྐུ་ལྷན་ཅིག་ཏུ་བསྟན་པའི་ཕྱིར་དེ་ལྟར་བསྟན་པ་ལ་དགོས་པ་ཡོད་དེ། སངས་རྒྱས་ཀྱི་འཕྲིན་ལས་ཐམས་ཅད་ཡེ་ཤེས་ཆོས་སྐུ་གི་འཕྲིན་ལས་སུ་རྟོགས་པའི་ཆེད་དུ་ཡིན་པའི་ཕྱིར། དེ་ལྟར་ནའང་ཆོས་སྐུ་མཛད་པ་དང་བཅས་པ་ཞེས་མིན་གྱི། ཡེ་ཤེས་མཛད་པ་དང་བཅས་པ་ཞེས་མི་དམིགས་པའི་རྒྱུ་མཚན་ཡོད་དེ། འོ་ན་དེ་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ཐམས་ཅད་ཡེ་ཤེས་ཆོས་སྐུ་གི་འཕྲིན་ལས་བདག་རྐྱེན་བྱས་ནས་ཡོང་དགོས་ཀྱི་ཡོད་ན། འོ་ན་ཡེ་ཤེས་ཆོས་སྐུ་ཡེ་ཤེས་མཛད་པ་དང་བཅས་པ་མ་ལབ་པ་བྱས་ནས་ཆོས་སྐུ་མཛད་པ་དང་བཅས་པ་ག་རེ་བྱས་ནས་ལབ་པ་རེད། དེ་དོགས་གཅོད་དུ་སླེབས་ཡོང་རོགས། བྱས་ཙང་ལབ་དགོས་རྒྱུ་མཚན་ག་རེ་རེད། ཡེ་ཤེས་མཛད་པ་དང་བཅས་པ་མིན་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུ་མཚན་ཡོད་དེ། རྒྱན་གྱི་ཚིགས་བཅད་གཞན་སླ་བའི་ཆེད་ཡིན་པའི་ཕྱིར་གསུངས། གཞན་སླ་བར་ཡང་འགྱུར་ཏེ། ཆོས་སྐུ་མཛད་པ་དང་བཅས་པ་ཞེས་དམིགས་པའི་བསྟན་བྱར་བྱ་བའི་ཚིག་དང་། ཡེ་ཤེས་ཆོས་སྐུ་བསྟན་བྱ་གཙོ་བོར་བྱས་པ་གཉིས་ཀ་གྲུབ་ལ། ཡེ་ཤེས་མཛད་པ་དང་བཅས་པ་ཞེས་དམིགས་པས་དེ་ལྟར་མི་འགྲུབ་པའི་ཕྱིར་རོ། འོ་ན་དེ་ཕྱིར། རྒྱུ་མཚན་དེ། དེ་རྣམས་ཀྱི་ཕྱིར་ན་ཤུགས་གཞན་ཧང་གི་ཐིགས་པ་ནང་ལོགས་ལ་ཡང་སྐུ་བཞི་བཤད་པ་གི་ལུང་རིགས་དང་ཡང་མི་འགལ་བ་ཆགས་འགྲོ་གི་རེད། མི་འགལ་བའང་སྐུ་བཞི་ཡི་བཤད་པ་དང་། སྐུ་ལ་བཞི་བཤད་པ་དང་འདིར་བཤད་པ་གཉིས་མི་འགལ་བར་འགྱུར་རོ། དེ་ལྟར་ཡང་འགྲེལ་ཆེན་ལས། གཞན་དག་ན་རེ་ཉེ་བར་བསྟན་ཟིན་པའི་དགོས་པའི་དབང་གིས་དང་། ཚིག་ལེའུར་བྱས་པ་བཞི་ཡི་ངོ་བོ་བཤད་པ་དང་། ཡེ་ཤེས་ཁོ་ན་དང་མཛད་པ་བཞི་ཡི་ཕྱིར་དེ་སྐད་དུ་གསུངས་པ་ཡིན་ཏེ། དེའི་ཕྱིར་ཤུགས་གཞན་ནི་སྐུ་བཞིར་གསུངས་པ་ཐམས་ཅད་དང་མི་འགལ་བར་འགྱུར་རོ་ཞེས་ཟེར། ཞེས་ཟེར་རོ་ཅེས་དང་། འདིར་ཡང་གཞན་དག་ན་རེ་དགོས་པ་ཉེ་བར་བསྟན་པའི་ཤུགས་ཀྱིས་ཚིག་ལེའུར་བྱས་པ་བཞི་ཡི་ངོ་བོ། ཡེ་ཤེས་ཁོ་ན་དང་མཛད་པ་བཞི་ཡི་ཕྱིར་དེ་སྐད་དུ་གསུངས་པ་ཡིན་ཏེ། དེའི་ཕྱིར་ཤུགས་གཞན་ནི་སྐུ་བཞིར་གསུངས་པ་ཐམས་ཅད་མི་འགལ་བར་འགྱུར་ཞེས་གསུངས། ད་དེ་ཡང་འགྲེལ་པ་ཆོས་འབྱུང་གཉིས་ཀྱི་དགོངས་པ། དགོངས་པའི་ཆོས་སྐུ་མཛད་པ་དང་བཅས་པ་ཅེས་པའི་ཆོས་སྐུ་ཡི་སྒྲས་ཡེ་ཤེས་ཆོས་སྐུ་བསྟན་པ་མ་ཟད། འོ་དུ་ཟེར་ནས་སྐུ་བཞི་ཡི་དབྱེ་གཞི་ཡང་གྱུར་པའི་ཆོས་སྐུ་དང་། དངོས་པོ་བརྒྱད་ཀྱི་ནང་ཚན་དུ་གྱུར་པའི་ཆོས་སྐུ་ཡང་བསྟན་པའི་ཕྱིར། བསྟན་པའི་ཕྱིར་ན་སྐབས་བརྒྱད་པ་དང་བསྟན་བྱར་བྱ་བའི་ཚིག་ཡིན་པ་ལ་ངེས་པ་དྲངས་ཤིང་ཞེས་བསྙད་དགོས་ལོ་གསུང་གི་འདུག་ཞེས་ད་ལྟ་ང་ཚོས་འདི་ལ་ཡང་། ཅེ་ན་ཆོས་སྐུ་མཛད་པ་དང་བཅས་པ་ཟེར་ལབ་དགོས་རེད་མ་གཏོགས། ཅེ་ན་དངོས་པོ་བརྒྱད་བཤད་ཡོང་དུས་སྐབས་ལ་ཡང་དངོས་པོ་བརྒྱད་ཀྱི་ནང་ལོགས་ལ་ཡང་། ཅེ་ན་ད་ལྟ་ཉི་སྣང་ནང་ལོགས་ལ་བྱས་པ་ཉི་ཁྲི་སྣང་འགྲེལ་རིང་བ་ཡོད། ཉི་ཁྲི་སྣང་འགྲེལ་ནང་ལོགས་ལ་ཡང་། མངོན་རྟོགས་བདག་ཉིད་བདུན་ཡིན་ཕྱིར། ཤེས་རབ་ཕ་རོལ་ཕྱིན་པར་འདོད། ཅེ་ན་མངོན་རྟོགས་བདག་ཉིད་དངོས་པོ་བརྒྱད་ཀྱི་ནང་ལོགས་ལ་ཡང་མངོན་རྟོགས་བདུན་མར་བཞག་ཡོད་མ་རེད་ཟེར་གྱི་རེད་བ། ཅེ་ན་བརྒྱད་པ་དེ་མངོན་རྟོགས་མ་རེད། ཅེ་ན་དངོས་པོ་བརྒྱད་དང་མངོན་རྟོགས་བརྒྱད་གཉིས་ལ་ཡང་ལོགས་ཀ་ཕྱེ་དགོས་རེད། ཅེ་ན། ད་ལྟ་ང་ཚོས་བཤད་ཡོང་དུས་སྐབས་ལ་དངོས་པོ་བརྒྱད་གྲངས་ཀ་བརྒྱབ་ཡོང་དུས་དངོས་པོ་བརྒྱད་ཀྱི་ནང་ལོགས་ལ་ཡང་དང་པོ་བདུན་པོ་དེ་མངོན་རྟོགས་བྱེད། དགོངས་བྱ་ཆེན་པོ་གསུམ། ཨ་ནི་དགོངས་བྱེད་བཞི་བ་བཞི། འོ་ད་དེ་བདུན་པོ་དེ་མངོན་རྟོགས་ལ་བཞག་དགོས་རེད། བྱས་ན་བརྒྱད་པ། སྐབས་བརྒྱད་པའི་བསྟན་བྱ་གཙོ་བོར་གྱུར་པའི་ཆོས་སྐུ་དེ་མངོན་རྟོགས་ལ་བཞག་གི་མ་བྱས་ན་ཆོས་སྐུ་སྤྱི་ཙམ་པ་དེ་དག་ཆོས་སྐུ་སྤྱི་ཙམ་པ་ཟེར་དགོས་རེད། ཆོས་སྐུ་དེ་བཞག་དགོས་རེད། འོ་འདུག་སེ་ལབ་ཡོང་གི་འདུག་བ། དེ་ན་ཡེ་ཤེས་ཆོས་སྐུ་བྱས་ན། ཆོས་སྐུ་མཛད་པ་དང་བཅས་པ། འོ་ན་འདུག་ཟིན་ཆོས་སྐུ་ཡི་སྒྲས་ཡེ་ཤེས་ཆོས་སྐུ་བསྟན་པ་མ་ཟད། སྐུ་བཞི་གི་ག་ཟེར་སྐུ་བཞིར་གྱུར་པའི་ཆོས་སྐུ་དང་། དངོས་པོ་བརྒྱད་ཀྱི་ནང་ཚན་དུ་གྱུར་པའི་ཆོས་སྐུ་ཡང་བསྟན་པའི་ཕྱིར་ན། འོ་ན་འདུག་ཟིན་སྐབས་བརྒྱད་པ་དང་བསྟན་བྱར་བྱ་བའི་ཚིག་ཡིན་པ་ལ་ངེས་པ་དྲངས་ཤིང་ཞེས་བསྙད་དགོས་ལོ། མདོར་ན་སློབ་དཔོན་གྱི་ལུགས་འདི་ལ་ངོ་བོ། ཆོས་ཉིད་ངོ་བོ་ཉིད་ཀྱི་སྐུ་ལས་ལོགས་སུ་སངས་རྒྱས་ཀྱི་སྐུ། སངས་རྒྱས་ཆོས་ཅན་གྱི་སྐུ་ལ་ཡེ་ཤེས་ཆོས་སྐུ་ལ་སོགས་པ་གསུམ་དུ་གྲངས་ངེས་པ་ཡིན་ཏེ། དེ་ལ་སངས་རྒྱས་ཁོ་ན་ཡི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པའི་ཡེ་ཤེས་ཆོས་སྐུ་དང་། བྱང་ཆུབ་སེམས་དཔའ་ཡན་ཆད་ཀྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པའི་ལོངས་སྐུ་དང་། རང་ཉིད་འཕགས་པ་མན་ཆད་ཀྱི་མངོན་སུམ་གྱི་སྤྱོད་ཡུལ་གྱུར་པའི་སྤྲུལ་སྐུ་གསུམ་དུ་ངེས་པའི་ཕྱིར་ཞེས་པ་སྟེ། འདི་ཉིད་ལས། སྐུ་ལྷག་མ་གསུམ་པོ་དོན་དམ་པར་གྱི་ཆོས་ཉིད་ཀྱི་ངོ་བོ་ཡང་དག་པའི་ཀུན་རྫོབ་ཏུ་སྣང་བ་ཇི་ལྟར་མེད་པར་རབ་ཏུ་ཕྱེ་བ་ནི། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཉན་ཐོས་ལ་སོགས་པའི་སྤྱོད་ཡུལ་དུ་རྣམ་པར་བཞག་པ་ཡིན་ནོ་ཞེས་བསྟན་པའི་ཕྱིར། ལུགས་ལས། གང་ཕྱིར་དབེན་པ་དབེན་གྱུར་ལས། ཐ་མི་དད་པ་ཉིད་དུ་འདོད། ཅེས་འབྱུང་བའི་ཕྱིར་དེ་དང་ཐ་མི་དད་པ་ཐ་མི་དད་ཀྱང་ཐ་དད་པ་ཉིད་དུ་རྣམ་པར་བཞག་གོ་ཞེས་གསུངས། ད་འོ་ན་ཕ་སྲས་གཉིས་སྐབས་འདིར་སྐུ་ཡི་དྲང་ངེས་དང་བསྟན་ཚུལ་གང་ལ་རྩོད་པར་བྱ་བ་ཡིན་སྙམ་ན། ད་འདི་རེད། ད་ཕ་སྲས་གཉིས་ཀྱི་རྩོད་པ་དེ་དྲང་ངེས་ལ་རྩོད་པ་རེད་དང་བསྟན་ཚུལ་ལ་རྩོད་པ་རེད། ག་འདྲ་ལ་རྩོད་པ་རེད། ད་དེ་ལ་དོགས་གཅོད་གནང་ཡོང་གི་འདུག་ད་འདི་ག་དུས་ལ་ཡང་མཐའ་དཔྱོད་ནས་བྱས་པ་ཡིན་ན། ཐག་གཅོད་ནས་བྱས་པ་ཡིན་ན། འོ་ན་སྐུ་གཉིས། འོ་ན་ཕ་སྲས་གཉིས་ཀྱིས་སྐུ་ཡི་དྲང་ངེས་དང་བསྟན་ཚུལ་གང་ལ་རྩོད་པ་ཡིན་ཞེ་ན། གཉིས་ཀ་ལ་རྩོད་པ་ཡིན་ཏེ་གསུང་གི་འདུག་དྲང་ངེས་ལ་ཡང་རྩོད་པ་གང་ཞིག་བསྟན་ཚུལ་ལ་ཡང་རྩོད་པས་དོགས་གཅོད་གནང་གི་འདུག་ད་འདི་ག་དུས་ལ་ཡང་ག་ཟེར་བ་གཟིགས་སྟངས་མི་འདྲ་གཉིས་སླེབས་ཀྱི་འདུག་བྱས་ན། དེ་ཡང་ད་གཟིགས་སྟངས་དང་པོ་དེ་རེད་དོ། དེ་ཡང་འཕགས་པའི་ལུགས་ལ་ཡེ་ཤེས་ཆོས་སྐུ་བཞེད་པ་ལྟར་ན། འོ་ད་དེ་རེད། ཡེ་ཤེས་ཆོས་སྐུ་བཞེད་པ་ལྟར་ན། དེ་གཉིས་སྤྱིར་སངས་རྒྱས་ཀྱི་སྐུ་ཙམ་ལ་ཇི་ཙམ་དུ་གྲངས་ངེས་པ་ལ་མི་རྩོད་དེ། གཉིས་ཀ་ལ། གཉིས་ཀའི་གི་ད་འཕགས་པ་དང་སློབ་དཔོན་གཉིས་ཀའི་གི་དེ་ལ་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་དང་བཞིར་གྲངས་ངེས་པ་བཞེད་པ་ལ་མཐུན་པའི་ཕྱིར་རོ། ཅེས་དང་། དེ་བཞིན་དུ་སྐབས་བརྒྱད་པར་ཡེ་ཤེས་ཆོས་སྐུ་དངོས་སུ་བསྟན་མ་བསྟན་ལ་ཡང་མི་རྩོད་དེ། འཕགས་པས་ཀྱང་བྱང་ཆུབ་མཆོད་རྟེན་ཚད་མེད་དང་ཞེས་སོགས་ཀྱིས་ཡེ་ཤེས་ཆོས་སྐུ་དངོས་སུ་བསྟན་པ་བཞེད་པའི་ཕྱིར་རོ། འདུ་བྱེད། དེས་ན་སྐབས་བརྒྱད་པའི་བསྟན་བྱའི་གཙོ་བོར་གྱུར་པའི་ཆོས་སྐུ་ལ་ཡང་གསུམ་དང་བཞི་གང་རུང་དུ་གྲངས་ངེས་པ་ལ་རྩོད་པ་དང་། འོ་ན་དུ་བྱང་ཆུབ་མཆོད་རྟེན་ཚད་མེད་ན་ཞེས་སོགས་ཀྱིས་ཡེ་ཤེས་ཆོས་སྐུ་དང་ངོ་བོ་ཉིད་སྐུ་བསྟན་བྱའི་གཙོ་བོར་བཞེད་པ་ལ་ཡང་རྩོད་པ་ཡོད་དེ། རྩོད་ལན་སྔར་བཤད་པ་ལས་རྟོགས་ནུས་པའི་ཕྱིར་རོ། ཞེ་ན་ད་འདི་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། འཕགས་པས་ཡེ་ཤེས་ཆོས་སྐུ་བཞེད་ཀྱི་ཡོད་ན། ད་ཡིན་ན་ཡང་ཡེ་ཤེས་ཆོས་སྐུ་བཞེད་ཀྱི་ཡོད་ན། སྐབས་བརྒྱད་པའི་བསྟན་བྱའི་གཙོ་བོར་གྱུར་པའི་སྐུ་དེ་ལ་ཡེ་ཤེས་ཆོས་སྐུ་ཡོད་མ་རེད། བྱང་ཆུབ་མཆོད་རྟེན་ཚད་མེད་དང་ཟེར་ཡག་གི་ཡེ་ཤེས་ཆོས་སྐུ་བསྟན་པ་ཙམ་མ་གཏོགས་ཡེ་ཤེས་ཆོས་སྐུ་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དེའི་སྐབས་ལ་འཕགས་པའི་གི་ངོ་བོ་ཉིད་སྐུ་རྒྱས་བཤད་ལ་སྦྱར་བ་རེད། བྱས་ཙང་རྒྱས་བཤད་ལ་སྦྱར་ཡོང་དུས་ངོ་བོ་ཉིད་སྐུ་བསྟན་བྱའི་གཙོ་བོ་བྱེད་ཀྱི་ཡོད་རེད་མ་གཏོགས། ཡེ་ཤེས་ཆོས་སྐུ་དེ་ངོ་བོ་ཉིད་སྐུ་ཆོས་ཉིད་ཀྱི་ཆོས་ཅན་གྱི་ཚུལ་གྱིས་བསྡུས་ནས་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ག་རེ་ཟེར་དགོས་རེད། ངོ་བོ་ཉིད་སྐུ་བསྟན་བྱའི་གཙོ་བོ་བྱེད་པ་རེད་མ་གཏོགས། བྱང་ཆུབ་མཆོད་རྟེན་ཚད་མེད་ན་ཞེས་སོགས་ཀྱི་ཤོ་ལོ་ཀ་ད་བཅུ་གྲངས་ཅིག་ཡོད་པ། བྱས་ཙང་དེ་གིས་ཡེ་ཤེས་ཆོས་སྐུ་བསྟན་བྱའི་གཙོ་བོ་བྱེད་ཀྱི་མ་རེད། བསྟན་པ་ཙམ་མ་གཏོགས་བསྟན་བྱའི་གཙོ་བོ་བྱེད་ཀྱི་མ་རེད། བྱས་ཙང་དེ་བསྟན་མ་བསྟན་བསྟན་བྱའི་གཙོ་བོ་བྱས་མ་བྱས་ལ་རྩོད་དགོས་རེད་མ་གཏོགས། འོ་འདུག་ཟེར་དུས་ག་ལ་ཡང་སྐུ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། བཞི་གྲངས་ངེས་པ་དང་དེ་རྩོད་དགོས་ཡོད་མ་རེད། སྐུ་བཞི་ཀ་ཁས་ལེན་གྱི་རེད། འདུག་སེ་ལབ་པ་རེད། ད་གཟིགས་སྟངས་དང་པོ་གཅིག་དེ་བྱས། གཟིགས་སྟངས་དང་པོའི་དབང་དུ་བྱས་པ་དེ་བྱས། ཡེ་ཤེས་ཆོས་སྐུ་བཞེད་པ་ཡིན་ན་ཡང་སྐབས་བརྒྱད་པའི་བསྟན་བྱའི་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་མ་བཞེད། དེ་ལ་ཡེ་ཤེས་ཆོས་སྐུ་ཐ་སྙད་ཀྱང་གསུངས་ཡོད་མ་རེད། ཡེ་ཤེས་ཆོས་སྐུ་བཞེད་ཀྱི་མ་རེད་ཟེར་ཡ་དེ། སྐབས་བརྒྱད་པའི་བསྟན་བྱའི་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་དེ་བཞེད་ཀྱི་མ་རེད། དེ་མ་གཏོགས་སྤྱིར་བཏང་ཡེ་ཤེས་ཆོས་སྐུ་མ་བཞེད་པ་སྐད་མ་རེད། ད་གཟིགས་སྟངས་དང་པོ་དེ་འདྲ་ཅིག་རེད་འདུག་བ། ད་གཟིགས་སྟངས་གཉིས་པ་དེ་ལ་འཕགས་པའི་ལུགས་ལ་ཡེ་ཤེས་ཆོས་སྐུ་མི་བཞེད་པ་ལྟར་ན། འོ་ར་འདུག་ཟེར་ནས། བྱས་ཙང་འཕགས་པའི་རྗེས་འབྲང་དང་བཅས་པ་གི་གཞུང་ནང་ལོགས་ལ་ཡེ་ཤེས་ཆོས་སྐུ་ཟེར་ཡ་གི་ཚིག་ཁྱོན་ནས་མི་འདུག་གསུངས་པ་རེད། འདི་བསྟན་ཚུལ་གྱི་རྩ་བ་ཉིད་ནས་མི་འདུག་གསུངས་པ་རེད། བྱས་ཙང་དེ་ཡིན་སོང་ཙང་ད་འཕགས་པ་རྗེས་འབྲང་དང་བཅས་པ་ཡེ་ཤེས་ཆོས་སྐུ་བཞེད་དང་མ་བཞེད་དེ་ག་འདྲ་སེ་བལྟ་དགོས་རེད་ཟེར་ན། འཕགས་པ་རྗེས་འབྲང་དང་བཅས་པའི་གཞུང་གི་ནང་ལོགས་ལ་ཡ་ཡེ་ཤེས་ཆོས་སྐུ་གི་ཐ་སྙད་དོན་གང་འདུག་བལྟ་ཡ་རེད། བྱས་ཙང་འཕགས་པ་རྗེས་འབྲང་དང་བཅས་པའི་གཞུང་གང་ལས་ཀྱང་ཡེ་ཤེས་ཆོས་སྐུ་ཞེས་པའི་མིང་འདོགས་གསལ་བ་གང་ཡང་འབྱུང་གི་མི་འདུག་བྱས་ཙང་དེ་འདྲ་ཡིན་དུས་འཕགས་པ་རྗེས་འབྲང་དང་བཅས་པ་ཡེ་ཤེས་ཆོས་སྐུ་འདོད་ཀྱི་མི་འདུག་ཟེར། ད་དེ་འདྲའི་གི་མ་ག་རེ་ཟེར་དགོས་རེད། ཡོང་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་འཕགས་པའི་ལུགས་ལ་ཡེ་ཤེས་ཆོས་སྐུ་མི་བཞེད་པ་ལྟར་ན། ད་ཡང་དེ་ག་རེ་ལབ་དགོས་རེད་ཟེར་ན། མི་བཞེད་པ་ལྟར་ན། སངས་རྒྱས་ཀྱི་སྐུ་ཙམ་ལ་ཇི་ཙམ་ཞིག་ཏུ་གྲངས་ངེས་པའི་གྲངས་ངེས་དང་། བྱང་ཆུབ་མཆོད་རྟེན་ཚད་མེད་ན་ཞེས་སོགས་ཀྱིས་ཡེ་ཤེས་ཆོས་སྐུ་དངོས་སུ་བསྟན་མ་བསྟན་ལ་རྩོད་པ་གསལ་ལ། དེས་ན་དེ་ཡིན་དུས་གྲངས་ངེས་ལ་རྩོད་པ་རེད། ལྷག་པར་དུ་བྱང་ཆུབ་མཆོད་རྟེན་ཚད་མེད་ན་ཞེས་སོགས་ཀྱིས་ཡེ་ཤེས་ཆོས་སྐུ་དངོས་སུ་བསྟན་མ་བསྟན་ལ་རྩོད་པ་རེད། གང་ཡིན་ཟེར་ན། འཕགས་པའི་གི་ཡེ་ཤེས་ཆོས་སྐུ་མ་བསྟན་གསུང་གི་ཡོད་རེད་བ། ད་ཡེ་ཤེས་ཆོས་སྐུ་ཁོ་རང་མ་བཞེད་པ་ཡིན་སོང་ཙང་ཡེ་ཤེས་ཆོས་སྐུ་བསྟན་གསུང་གི་མ་རེད་བ། དེ་ཡིན་སོང་ཙང་ཡེ་ཤེས་ཆོས་སྐུ་བསྟན་མ་བསྟན་ལ་རྩོད་པ་རེད། སློབ་དཔོན་གྱིས་ཡེ་ཤེས་ཆོས་སྐུ་བསྟན་བྱ་གཙོ་བོ་བྱས་པ་ཡིན་ལབ་ཀྱི་རེད་བ། འཕགས་པའི་གི་ཡེ་ཤེས་ཆོས་སྐུ་བསྟན་བྱ་གཙོ་བོ་བྱས་པ་མ་རེད། ཡེ་ཤེས་ཆོས་སྐུ་ཁོ་རང་བསྟན་ཁོ་རང་མ་རེད། ཡེ་ཤེས་ཆོས་སྐུ་ཁོ་རང་ཡོད་ཁོ་རང་མ་རེད། བྱས་ཙང་མེད་པ་དེ་འཕགས་པའི་རྗེས་འབྲང་དང་བཅས་པའི་གཞུང་ནང་ལ་ཡེ་ཤེས་ཆོས་སྐུ་ཟེར་ཡ་ཚིག་མིང་འདོགས་ཀྱི་གསལ་པོ་རྩ་ནས་མི་འདུག་བྱས་ན་དེ་ཡེ་ཤེས་ཆོས་སྐུ་བཞེད་ཀྱི་མེད་པའི་རྟགས་རེད་ཟེར་གསུང་གི་ཡོད་རེད་བ། འོ་ད་དེ་གི་འོ་ད་གཟིགས་སྟངས་གཉིས་པ་དེ་རེད་འདུག་འོ་རྩོད་པར་གསལ་ལ། འོན་ཀྱང་སངས་རྒྱས་ཀྱི་ས་ཡི་ཟག་མེད་ཡེ་ཤེས་ངེས་འབྱིན་གཞུང་དེས་དངོས་སུ་བསྟན་མ་བསྟན་མི་རྩོད་དེ། འདི་རུ་ད་བྱང་ཆུབ་མཆོད་རྟེན་ཚད་མེད་ཞེས་སོགས་ཀྱི་ཤོ་ལོ་ཀ་བཅུ་གྲངས་དེ་གིས་སངས་རྒྱས་ཀྱི་ས་ཡི་ཟག་མེད་ཡེ་ཤེས་ངེས་འབྱིན་དེ་དངོས་སུ་བསྟན་མ་བསྟན་ལ་རྩོད་དགོས་ཡོད་མ་རེད། འཕགས་པའི་གིས་ཡང་དེ་དངོས་སུ་བསྟན་པ་རེད། སློབ་དཔོན་གྱིས་ཡང་དེ་དངོས་སུ་བསྟན་པ་རེད། འཕགས་པའི་གིས་ཡང་ཟག་མེད་ཡེ་ཤེས་ངེས་འབྱིན་དངོས་སུ་བསྟན་པ་རེད། ཡིན་ནའི་དེ་ཡེ་ཤེས་ཆོས་སྐུ་གི་ཚུལ་བསྟན་གྱི་ཡོད་མ་རེད། ཁོ་ཡེ་ཤེས་ཆོས་སྐུ་མ་རེད་བ། འོ་དེ་ལབ་ཀྱི་ཡོད་རེད་བ། ད་འདི་ཡེ་ཤེས་ཆོས་སྐུ་འཕགས་པའི་ཡེ་ཤེས་ཆོས་སྐུ་མ་བཞེད་པ་ཡིན་ན། ཅེས་དོགས་གཅོད་ག་རེ་གནང་དགོས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འཕགས་པའི་ཡེ་ཤེས་ཆོས་སྐུ་མེད་པ་བལྟ་གི་རེད་པས། ཡང་ན་སློབ་དཔོན་ལུགས་བཞག་བྱས་ནས་འཕགས་པའི་གི་ཡེ་ཤེས་ཆོས་སྐུ་ལ་སྐུར་བ་བཏབ་གི་རེད་པས། སྐུར་འདེབས་རྒྱུ་ལ་དེའང་ད་འཕགས་པ་མ་ཡིན་པ་དང་དོགས་གཅོད་དུ་གནང་ཡོང་གི་འདུག་བ། འོ་འདུག་ཕྱིར་ངེས་འབྱིན། ཟག་མེད་ཡེ་ཤེས་ངེས་འབྱིན་གཞུང་དེས་དངོས་སུ་བསྟན་མ་བསྟན་ལ་མི་རྩོད་དེ། འཕགས་པས་ཀྱང་གཞུང་དེས་དེ་དངོས་སུ་བསྟན་པ་བཞེད་པའི་ཕྱིར། ཡིན་ན་ཡང་བསྟན་བྱ་གཙོ་བོ་མི་བཞེད་དེ། ད་དེར་བྱང་ཆུབ་སྤྱོད་ལམ་ཚད་མེད་དང་ཞེས་སོགས་ཀྱིས་ཟག་མེད་སྡེ་ཚན་21་བསྟན་ཡོང་དུས་སྐབས་ལ་ཡང་ཟག་མེད་ཀྱི་སྡེ་ཚན་21་པོ་དེ་གཞུང་དེའི་བསྟན་བྱ་གཙོ་བོ་བྱས་ནས་བསྟན་གྱི་མ་རེད། བསྟན་བྱ་གཙོ་བོ་ག་རེ་ཟེར་ན་དེའི་སྟེང་ནས་ཆོས་ཉིད་ངོ་བོ་ཉིད་སྐུ་བསྟན་བྱ་གཙོ་བོ་བྱེད་ཀྱི་རེད་མ་གཏོགས་ཁོ་རང་ཆོས་ཅན་གྱི་ཚུལ་གྱིས་བསྡུས་ཏེ་ཡོད་རེད་བ། དེ་ན་དེ་ཡིན་དུས་བསྟན་བྱ་གཙོ་བོ་ནི་མི་བཞེད་དེ། ངོ་བོ་ཉིད་སྐུ་ཡི་ཆོས་ཉིད། ངོ་བོ་ཉིད་སྐུ་ཆོས་ཅན་ཙམ་ཤེས་པའི་ཕྱིར་དུ་དངོས་སུ་བསྟན་པའི་ཕྱིར་རོ། འོ་ན་འཕགས་པའི་གྲོལ་སྡེས་ཡེ་ཤེས་ཆོས་སྐུ་བཞེད་དང་མི་བཞེད་པའི་ཕྱོགས་གང་ཁས་བླངས་ཤེ་ན། ད་འདི་རེད། རང་ལུགས་ཀྱི་བླ་མ་གོང་མ་ཁ་ཅིག་མི་བཞེད་པའི་ཕྱོགས་མཛད་པ་ལྟར་ཁས་བླངས་ཏེ། ད་རང་ལུགས་བྱས་ན་ཡིག་ཆ་གཅིག་ཡིན་ན་ཨ་ནི་འཕགས་པའི་རྗེས་འབྲང་དང་བཅས་པ་ཡེ་ཤེས་ཆོས་སྐུ་ཨ་ནི་མི་བཞེད་པའི་ཕྱོགས་ལ་འགྲོ་གི་འདུག་བ། ཁྱོད་བླ་མ་གོང་མ་ཁ་ཅིག་གིས་མི་བཞེད་པའི་ཕྱོགས་མཛད་པ་ལྟར་ཁས་བླངས་ཏེ། འཕགས་པའི་རྗེས་འབྲང་དང་བཅས་པའི་འགྲེལ་པ་དང་འགྲེལ་བཤད་མཐའ་དག་ལས་ཡེ་ཤེས་ཆོས་སྐུ་ཞེས་པའི་མིང་ཨ་ནི་དངོས་སུ་བཏགས་པ་ཟུར་ཙམ་ཡང་མེད་པའི་ཕྱིར་རོ་ཞེ་ན་དེ་ལབ་ཀྱི་འདུག་བ། ད་གིན་ང་ཚོ་མཐའ་དཔྱོད་ནས་ད་ག་རང་དེ་བྱས། འཕགས་པའི་རྗེས་འབྲང་དང་བཅས་པའི་གཞུང་གི་ནང་ལོགས་ལ་ཡང་ཡེ་ཤེས་ཆོས་སྐུ་ཟེར་ཡག་གི་མིང་འདོགས་དེ་གསལ་པོ་རྩ་ནས་འབྱུང་གི་མི་འདུག་ཞེ་ན། དེ་འདྲ་ཡིན་པ་ཡིན་ད་འདི་ནས་སྤྱི་དོན་ནང་ལ་བྱས་པ་ཡིན་ན་འཕགས་པའི་རྗེས་འབྲང་དང་བཅས་པའི་འགྲེལ་པ་ནང་ལ་ཡིན་ནའི་འདྲ། འགྲེལ་བཤད་ནང་ལ་ཡིན་ནའི་འདྲ། ག་པར་ཡིན་ནའི་རང་ཡེ་ཤེས་ཆོས་སྐུ་ཟེར་མིང་འདོགས་མིང་དངོས་སུ་བཏགས་པ་ཟུར་ཙམ་ཡང་བྱུང་གི་མི་འདུག་ཞེ་ན། དེ་འདྲ་ལ་བརྟགས་ན་འཕགས་པའི་རྗེས་འབྲང་དང་བཅས་པ་ཡེ་ཤེས་ཆོས་སྐུ་མི་བཞེད་པའི་ཕྱོགས་ལ་བཞག་གི་ཡིན། འོ་འདུག་གསུངས་ཡོང་གི་འདུག་བ། འོ་ན་འདི་བར་དུ་ང་ཚོ་འཕགས་པ་དང་སློབ་དཔོན་གཉིས་ཀྱི་འདོད་པ་བརྗོད་པ་དང་། ཨ་ནི་སློབ་དཔོན་གྱིས་འཕགས་པ་ལ་དགག་པ་མཛད་ཚུལ་གྱི་རྩོད་སྤོང་དང་བཅས་པ་དེ་ཚར་བ་བྱས། ད་སྤྱིར་བཏང་སྐོར་བཞི་གི་ནང་བཞིན་སླེབས་ཡོང་གི་འདུག་སྐབས་ནས་ཆོས་སྐུ་ཡི་མཐའ་དཔྱད་པ་དང་བཞི་སྟེ། འབྲས་བུ་ཆོས་སྐུ་འགྲུབ་པའི་དུས་མཚམས་དང་། ཨ་ནི་གྲུབ་པའི་ཆོས་སྐུ་ལ་ཡང་ཕྱི་མཚམས་དང་དབྱེ་བ། ཨ་ནི་བྱ་བ་ཤེས་པའི་ངོ་བོ་སྐུ་བཞི་སོ་སོ་གི་ཁྱད་པར་དང་མཛད་པ་འཕྲིན་ལས་དང་བཅས་པ་ཡོང་གི་འདུག་འོ་ན་འདུག་སེ།